སྐྱོ་སེང་ལ་བྱོན་པ་ཆུ་ལྷའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་51པ། ན་མོ་གུ་རུ། རྗེ་བཙུན་མི་ལ་ཡབ་སྲས་གཉིས་ལ་ཕྱིའི་བདུད་འདུལ་ཕུག་མོ་ཆེ་ན་བཞུགས་དུས། མི་མ་ཡིན་གྱི་ཆོ་འཕྲུལ་དྲག་པོ་བྱུང་བས། རས་ཆུང་བ་སྐུ་རྒྱབ་ཀྱི་བྲག་ཕུག་ཅིག་ཏུ་ཏིང་ངེ་འཛིན་གྱི་ངང་ལ་སྦས་པའི་ཚུལ་དུ་བཞུགས་པས། ལྷ་འདྲེ་རྣམས་ཀྱིས་རྗེ་བཙུན་ལ་འཇིགས་པའི་གཟུགས་སྣ་ཚོགས་སྟོན་ཅིང་། མཚོན་ཆ་སྣ་ཚོགས་ཀྱི་ཆར་འབེབས་པ་དང་། ཁྱོད་ཀྱི་ཤ་ཁྲག་དེ་ངེད་རྣམས་ཀྱི་ཟས་ཐབས་ལ་ཁྱེར་རོ་ཟེར། མི་སྙན་པ་སྣ་ཚོགས་བརྗོད་དུ་བྱུང་བའི་ཚེ་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་གསོལ་བ་འདེབས། ཉོན་མོངས་གདུག་རྩུབ་ཞི་བར་བྱིན་གྱིས་རློབས། འོ་ན་ཡི་དྭགས་སྙིང་རེ་རྗེ། འདྲེ་མོའི་དམག་ཚོགས་ལས་རེ་མང་། ཁྱེད་བསམ་ངན་སྡིག་སེམས་གོམས་པས་ན། སེམས་ཅན་ཡོངས་ལ་འཚེ་བར་འདོད། ཤ་དང་ཁྲག་ལ་ཟ་འདོད་པས། གསོད་གཅོད་དབུགས་ལེན་ཤིན་ཏུ་བྲེལ། ལས་ངན་ཡི་དྭགས་ནང་དུ་སྐྱེས། ལས་ངན་སྤྱོད་ཅིང་དམྱལ་བར་སྐྱེས། ཐར་བའི་ས་བོན་མི་དྲན་པས། ཐར་ཐབས་མེད་པས་སྙིང་རེ་རྗེ། ང་སྟོང་ཉིད་རྡོ་རྗེའི་གདན་ལ་བཞུགས། རྫུ་འཕྲུལ་ལས་ཀྱི་བཀོད་པ་ལ། ཁྱེད་ཁྱེར་རྒྱུ་རྙེད་ན་དགའ་བ་ཡིན། བྱང་ཆུབ་སེམས་ཀྱི་སྙིང་རྗེ་ལ། འདྲེ་མང་པོ་ཚོགས་ན་དེ་བས་དགའ། ཞེས་གསུངས་ནས། རྗེ་བཙུན་གྱིས་ཟད་པར་ཆུའི་ཏིང་ངེ་འཛིན་ལ་མཉམ་པར་བཞག་པས། དར་ཅིག་ནས་ལྷ་འདྲེའི་དམག་སྔར་བས་ཀྱང་མང་བ་ཆེ་བྱུང་སྟེ། དེ་རྣམས་ཀྱི་ནང་ནས་བུད་མེད་འཇིགས་སུ་རུང་བ་ཞིག་ན་རེ། ཁོ་ག་རེ་ཟེར་བས། གཅིག་གིས་སྔར་སྲོལ་ཆུ་འདིའི་མཐའ་ན་འདུག་ཟེར་བསྡུས་ཤིག་བསྐྱུར་སོང་བས། རྗེ་བཙུན་གྱིས་ང་འདི་ན་ཡོད་ཅེས་སྐུ་དངོས་བསྟན་པས། ཀུན་འཇིགས་ནས་བྲོས་སོང་། ཡང་སླར་ལོག་ནས་ཆོ་འཕྲུལ་སྣ་ཚོགས་བསྟན་ཀྱང་གླགས་མ་རྙེད་པ་དང་། ལྷ་འདྲེ་རྣམས་ན་རེ། ད་རང་རེ་རྣམས་འདུམ་གྱིས་ཟེར་བས། རྗེ་བཙུན་གྱིས་ཐུགས་རྗེ་ཆེན་པོའི་ངང་ནས་མགུར་འདི་གསུངས་སོ། ཁྱོད་ལེགས་པར་ཉོན་དང་མི་མ་ཡིན། ཁྱེད་ལས་ངན་འདྲེ་ཡི་དམག་དཔུང་དེ། ལས་ངན་སྡིག་པ་རང་ལ་སྡིག་ང་སྣང་སྲིད་ཆོས་སྐུར་ཤར་བ་ལ། འདྲེ་ཡི་དམག་དཔུང་རྒྱན་དུ་ཆེ། ད་ལེན་པར་ཉོན་ཅིག་ལྷ་འདྲེ་རྣམས། ཁྱོད་དཀོན་མཆོག་གསུམ་ལ་སྐྱབས་འཚོལ་ན། གནས་བཟང་པོ་འཆུག་མེད་རྙེད་པ་ཡིན། ཤ་ཁྲག་ཟས་སུ་མི་ཟ་ན། མཐོ་རིས་ཐར་བ་ཐོབ་པ་ཡིན། འགྲོ་ལ་འཚེ་བ་སྤང་བ་ན། བྱང་ཆུབ་ལམ་སྣ་མྱུར་དུ་ཟིན། མི་དགེ་སྡིག་པ་སྤོང་ནུས་ན། སངས་རྒྱས་བསྟན་ལ་ཞུགས་པ་ཡིན། དགེ་བ་བཅུ་བོ་སྒྲུབ་ནུས་ན། བླ་མའི་གདམས་ངག་གོ་བ་ཡིན། སྒོ་གསུམ་འཁྲུགས་པ་ཞི་ནུས་ན། རིག་འཛིན་གྲལ་ལ་ཚུད་པ་ཡིན། དམ་བཅའ་སྡོམ་པ་ལེན་ནུས་ན། འོ་སྐོལ་འདུན་མ་འཆམ་པ་ཡིན། སྡོམ་པ་དམ་ཚིག་སྲུང་ནུས་ན། ངས་ཀྱང་རྗེས་སུ་འཛིན་པ་ཡིན། ཞེས་གསུངས་པས། ལྷ་འདྲེ་རྣམས་དད་ནས། སྔར་མཐོ་འཚམས་པ་མཐོལ་ལོ་བཤགས་སོ། ད་བཀའི་འབངས་བཅས་པས་ཆོས་གནང་བར་ཞུ་ཟེར་བ་ལ། རྗེ་བཙུན་གྱིས་ཀྱང་ཁོང་རྣམས་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ལུང་དང་། ལས་རྒྱུ་འབྲས་ཀྱི་ཆོས་བཤད་པས། ཀུན་གྱིས་སྲོག་སྙིང་དང་དམ་བཅའ་རེ་ཕུལ་ནས་སོང་ངོ་། དེ་ནས་རྗེ་བཙུན་གྱིས་རས་ཆུང་བ་ལ། མདང་ཁྱེད་ལ་ཇི་ལྟ་བུ་ཞིག་བྱུང་གསུངས་པས། བདག་ལ་འོད་གསལ་གྱི་ངང་ནས་ལྟད་མོ་ཆེན་པོ་རང་བྱུང་། མདང་རྗེ་བཙུན་གྱི་གཟིམ་མལ་དུ་གཅིག་གིས་བསྡུས་ཤིག་བསྐྱུར་སོང་བ་སྐུ་ལ་མ་ཕོག་ལགས་སམ་ཞུས་པས། མདང་ང་ཉམས་དགའ་ལ་ལུས་ཆུར་བསྒྱུར་བ་ཡིན་ཏེ། བསྡུས་ཕོག་པ་ཡིན་ནམ་སྟོད་འདི་ན་མི་བདེ་བའི་ཉམས་ཤིག་འདུག་ལྟོས་དང་གསུངས། ཡང་རྗེ་བཙུན་སྐུ་ལུས་ཆུར་བསྒྱུར་ནས་རས་ཆུང་བས་བསྡུས་བསལ་བས། རྗེ་བཙུན་སྐུ་ཁམས་བདེ་བར་གྱུར་ཏོ། དེ་ནས་བུ་སློབ་གཞན་ཡང་མང་པོ་སླེབས་བྱུང་བ་དང་། རྗེ་བཙུན་གྱིས་ལ་ཕྱིའི་མདུན་གྱི་རི་མཐོན་པོ་ཞིག་ཡོད་པ་དེར་སྐྱོ་སངས་ལ་འགྲོ་གསུངས་པས། འཁོར་རྣམས་ཀྱིས་ད་སྐུ་ན་བགྲེས་པས་མི་ཐར་བས་མི་ཕེབས་པར་ཞུ་ཞུས་པས། ལས་སླ་འདི་ལྟར་བྱས་པས་ཆོག་གསུངས་ནས་མགུར་འདི་གསུངས་སོ། བླ་མ་རྣམས་ལ་ཕྱག་འཚལ་ལོ། ང་མི་ལ་རི་རྩེར་འགྲོ་འདོད་པས། མི་ལ་རས་པ་དགོས་པ་དང་། འབྱུང་བཞི་རྒུད་ནས་འགྲོ་མ་ནུས། བེམ་པོའི་རི་ཁྱོད་འབྱར་གྱིས་ཉོལ། ཞེས་གསུངས་མ་ཐག་རི་མགོ་བཀུག་བྱུང་བའི་རྩེར་རྗེ་བཙུན་གྱི་ཞབས་བཞག་པ་དང་ཡང་གྱེན་དུ་ལངས་སོང་། དེར་རི་རྩེ་ན་འཇའ་འོད་འཁྲིགས་པའི་དབུས་སུ་རེ་ཞིག་བཞུགས་ནས། སླར་ཡང་འཕུར་ནས་སླེབས་ཏེ། ང་ལ་རི་རྩེ་ཆང་འདྲེན་མཁན་ཡང་བྱུང་གསུངས་པས། བདག་ཅག་རྣམས་ཀྱང་དེར་སླེབས་པའི་ཐབས་ཞུ། ཆང་ཇི་ལྟར་བྱུང་ཞུས་པས། རི་རྩེར་འགྲོ་ན་གདམས་ངག་འདི་ལྟར་བསྒོམ་དགོས་ཞེས་མགུར་འདི་གསུངས་སོ། རི་ལས་ལྟ་འདོད་བུ་སློབ་རྣམས། འཛིན་ན་རང་སེམས་འོད་གསལ་བཟུང་། གྱེན་ན་རེ་མིག་ལྟར་གྱིས་ཆིན། འཆང་ན་རྒྱ་མདུད་ལྟར་གྱིས་འཆིང་། འཛིན་ན་ལྕགས་ཀྱུ་ལྟར་གྱིས་བཟུང་། དེ་ལྟར་བསྒོམས་ན་ཐར་བ་ཡིན། རི་རྩེར་སླེབས་ནས་ལྟད་མོ་ལྟ། ཉམས་མྱོང་ཆང་ལ་འཐུང་བ་ཡིན། སྐལ་ལྡན་ཕོ་མོ་ནང་དུ་ཤོག་ལྟོས་དང་སྟོན་མོས་ཚིམ་པར་བྱེད། སྐལ་མེད་རྣམས་ནི་ཕྱིར་ལ་ཁྱེར། ཆང་རང་འཐུང་དག་མི་ནུས་ཏེ། སང་བོ་འཐུང་ཡང་མི་ནུས་སམ། བྱང་ཆུབ་སྒྲུབ་དག་མི་ནུས་ཏེ། མཐོ་རིས་སྒྲུབ་ཡང་མི་ནུས་སམ། ཞེས་གསུངས་པས། རས་ཆུང་བ་ན་རེ། བྱང་ཆུབ་ཀྱང་སྒྲུབ་ནུས་ལགས། ཆང་ཡང་འཐུང་བས་སྣང་བ་ཞི་ཟེར་བའི་ལན་དུ། འོ་ན་དྲིན་ཆུང་དམར་བའི་ལུགས་ཀྱིས་ཆང་འདི་ལྟར་འཐུང་ཞེས་མགུར་འདི་གསུངས་སོ། སྙིང་པོའི་དོན་ལ་མངའ་བརྙེས་ཤིང་། སྙིགས་མའི་དོན་ལ་རྒྱུན་ཆད་མེད། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། ཕ་ཁོང་གི་མཚན་ཉིད་འདི་འདྲ་སྟེ། ནམ་མཁའ་བཞིན་དུ་གསལ་ལ་དག། ཉི་ཟླ་བཞིན་དུ་ཀུན་ལ་ཁྱབ། འདམ་བུའི་ཚལ་བཞིན་ཐོགས་མིན་མེད། སངས་རྒྱས་རྒྱལ་པོ་ལྷོ་བྲག་པ། འབྲལ་མེད་གཙུག་གི་རྒྱན་དུ་བཞུགས། རིགས་དྲུག་གཙོ་བོ་མི་རྣམས་ཀྱང་། དཔྱིད་དང་སྟོན་གྱི་དུས་རྟག་ཏུ། སྙིང་པོ་མེད་པའི་བསོད་ནམས་ལ། སེན་མོ་ཆང་གི་ཡོ་ལང་བྱེད། འོ་སྐོལ་ཆང་ཞིག་བཙོས་ནས་འཐུང་། ཆང་གི་ཚོད་ལུགས་བཤད་ཙ་ན། སྐུ་གསུང་ཐུགས་ཀྱི་རྒྱལ་པོ་བཙུགས། སྟོང་པ་ཉིད་ཀྱི་གསང་ནང་དུ། དཀར་མོ་དད་པའི་ནས་ཞིག་བླུགས། དྲན་པ་སྙིང་རྗེའི་ཆུ་ཞིག་བླུགས། ཡེ་ཤེས་ཆེན་པོའི་མེ་ཞིག་སྦར། མཐའ་དབུས་མེད་པར་ཆེན་དུ་བཙོས། མཉམ་པ་ཉིད་ཀྱི་ཐང་དཀྱིལ་དུ། བདེ་བ་ཆེན་པོའི་ཕྱར་བར་བརྡལ། གདམས་ངག་དམ་པའི་ཕབ་ཞིག་བཏབ། ཚད་མེད་བཞི་ཡི་མལ་དུ་ཉལ། དུ་མ་རོ་གཅིག་ལམ་དུ་བླངས། འདུ་བྱེད་རྫ་མའི་ནང་དུ་བླུགས། ཐབས་ཤེས་གཉིས་སུ་མེད་པར་བསྲང་། ཡེ་ཤེས་ལྔ་ཡི་ཆང་དུ་མངར། འདོད་དགུ་འབྱུང་བའི་ཐེམ་ཁུང་ནས། ཟག་མེད་བདུད་རྩིའི་ཆང་བཙགས་པས། རྒྱུད་ལ་རྣམ་དག་ཧེ་རུ་ཀ། རྐྱེན་ལ་ཆེ་ཡང་ཧེ་རུ་ཀ། མདོག་ལ་པདྨ་ཧེ་རུ་ཀ། རོ་ལ་རྡོ་རྗེ་ཧེ་རུ་ཀ། དྲི་ལ་སྣ་ཚོགས་ཧེ་རུ་ཀ། རེག་ལ་སྒེག་པའི་ཧེ་རུ་ཀ། ད་ནི་རྣལ་འབྱོར་ཆང་འཐུང་སྟེ། དང་པོ་ཆོས་སྐུར་གསལ་ལ་དག། གཉིས་པ་ལོངས་སྐུར་རྫོགས་སངས་རྒྱས། གསུམ་པ་སྤྲུལ་སྐུར་ཅིར་ཡང་སྣང་། རྒྱུན་ཆད་མེད་པའི་གསང་བོ་ལ། སྐལ་ལྡན་བདུད་རྩིར་འཐུང་སྟེ་འཆི། སྐལ་མེད་འཐུང་མཁན་བྱུང་དོགས་མེད། ཡང་ཞིག་འཐུང་བའི་དཔེ་བཤད་ན། ཉོག་འཛིན་དག་པའི་ཆང་ཕུད་དེ། ཆོས་ཉིད་ངང་དུ་གསང་ནས་ནི། གསུམ་ལྡན་བླ་མ་སངས་རྒྱས་མཆོད། ཐབས་ཤེས་ལྡན་པའི་འབྲིང་བོ་དེ། དམ་ཚིག་ངང་དུ་བཀུག་བཀུག་ནས། དཀྱིལ་འཁོར་སྣ་ཚོགས་མཉེས་པར་བྱས། མཆོག་ཐུན་མོང་གཉིས་ཀྱི་གསང་བོ་དེ། ཉོན་མོངས་ངང་དུ་བསྐྱངས་ནས་ཀྱང་། རང་གཞན་ཀུན་གྱི་འདོད་པ་སྒྲུབ། ད་མཛེས་པ་དྲུག་གི་ཆང་སྐྱོགས་སུ། སྙན་བརྒྱུད་དག་པའི་ཆང་ཡོད་དེ། ཆང་དེ་འཐུང་ན་བདེ་བ་འབར། རོ་དེ་མྱོང་ན་མྱ་ངན་འདའ། དེ་རྣལ་འབྱོར་ཆང་གི་འཐུང་ལུགས་ཡིན། ཀུན་ལ་མེད་པའི་ཁྱད་ཆོས་ཡིན། དེ་ངོ་མཚར་སྤྱོད་པ་རྨད་དུ་བྱུང་། ཨེ་མ་ཡ་མཚན་མི་ཆེའམ་ཞེས་གསུངས་པས་བུ་སློབ་ཀུན་ངེས་ཤེས་སྐྱེ་བར་གྱུར་ཏོ། བདུད་འདུལ་ཕུག་མོ་ཆེ་དེར་སྐྱོ་སངས་ལ་བྱོན་པ་ཆང་འདིའི་སྐོར་རོ། རམ་དང་གནམ་ཕུག་མའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་52པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་རས་ཆུང་བ་དང་འབྲི་སྒོམ་རས་པ་ལ་སོགས་ཏེ་བུ་སློབ་འགའ་དང་བཅས་རམ་དང་གནམ་ཕུག་ན་བཞུགས་པའི་ཚེ། རས་ཆུང་བ་དང་འབྲི་སྒོམ་རས་པ་གཉིས་ནཱ་རོ་མཻ་ཏྲིའི་ལྟ་སྒོམ་ལས་འཕྲོས་པའི་བགྲོ་གླེང་མང་དུ་མཛད་པ་ལས། རྗེ་བཙུན་གྱིས་ཁྱེད་གཉིས་ཀྱིས་ངའི་གླུ་འདི་ཉོན་ལ་དེ་ནས་གླེང་མོལ་གྱིས་ཤིག་གསུངས་ནས་མགུར་འདི་གསུངས་སོ། ཉམས་དགའ་བོ་ཐ་སྙད་བྲལ་བའི་དཀྱིལ། རྗེ་དྲིན་ཅན་གྱི་བླ་མ་གཙུག་ན་བཞུགས། འབྲལ་མེད་ཀྱི་རྟོགས་པ་རྒྱུད་ལ་ཤར། ཁྱོད་བྱོན་ཁམས་ཅན་གྱི་སྟོན་སྒོམ་གཉིས། ཉེར་ལེན་ནང་ནས་མ་འཕྲོད་ན། ཀུ་ཅོ་བྱེད་པ་ང་རྒྱལ་ཡིན། ལར་སྒྲོ་འདོགས་ནང་ནས་ཆོད་པ་ལ། མཐའ་བྲལ་གྱི་ལྟ་བ་མི་ཟེར་རམ། ལུང་རིགས་དང་འབྲེལ་བ་ཞིག་རྒྱན་དུ་ཆེ། རྣམ་རྟོག་ཆོས་སྐུར་ཐིམ་པ་ལ། རང་བྱུང་གི་སྒོམ་པ་མི་ཟེར་རམ། ཉམས་མྱོང་དང་འབྲེལ་བ་ཞིག་རྒྱན་དུ་ཆེ། ཚོགས་དྲུག་རང་སར་དག་པ་ལ། རོ་སྙོམས་ཀྱི་སྤྱོད་པ་མི་ཟེར་རམ། དུས་ཚོད་དང་འབྲེལ་བ་ཞིག་རྒྱན་དུ་ཆེ། བདེ་སྟོང་གི་ཉམས་མྱོང་སྐྱེ་བ་ལ། སྙན་བརྒྱུད་ཀྱི་གདམས་ངག་མི་ཟེར་རམ། དབང་བཞི་དང་འབྲེལ་བ་ཞིག་རྒྱན་དུ་ཆེ། སྟོང་ཉིད་ཀྱི་གསལ་སྣང་སྐྱེ་བ་ལ། ས་ལམ་གྱི་རིམ་པ་མི་ཟེར་རམ། ལམ་རྟགས་དང་འབྲེལ་བ་ཞིག་རྒྱན་དུ་ཆེ། རང་སེམས་ཟད་སར་སྐྱོལ་བ་ལ། ཚེ་གཅིག་གི་སངས་རྒྱས་མི་ཟེར་རམ། སྐུ་བཞི་དང་འབྲེལ་བ་ཞིག་རྒྱན་དུ་ཆེ། ལུང་རིགས་དང་མན་ངག་ལྡན་པ་ལ། བརྒྱུད་ལྡན་གྱི་བླ་མ་མི་ཟེར་རམ། ཐུགས་རྗེ་དང་འབྲེལ་བ་ཞིག་རྒྱན་དུ་ཆེ། དད་ལྡན་སྙིང་རྗེ་ཆེ་བ་ལ། སྣོད་ལྡན་གྱི་སློབ་མ་མི་ཟེར་རམ། མོས་གུས་དང་འབྲེལ་བ་ཞིག་རྒྱན་དུ་ཆེ། ལར་སེམས་ཐག་ལྟ་བའི་སྤྱོད་པ་ཡིན། ཉམས་སུ་སྒོམ་པའི་ལེན་པ་ཡིན། སྤྱོད་པའི་མཐའ་རུ་འདོམས་པ་ཡིན། སྔོན་དུ་སྐུ་བཞི་བྱེད་པ་ཡིན། འབྲས་བུ་སེམས་སུ་འདོད་པ་ཡིན། ཐམས་ཅད་གཅིག་ཏུ་རྟོགས་པ་ཡིན་ཞེས་གསུངས་པས། ཀུན་གྱིས་སྒྲོ་འདོགས་ཆོད་པར་གྱུར་ཏོ། ཡང་རྗེ་བཙུན་གྱིས་རས་ཆུང་བ་ལ། ཁྱེད་སྙིང་ནས་བཤད་ན་འདི་དག་གིས་གསུངས་ནས་མགུར་འདི་གསུངས་སོ། རིག་འཛིན་བུ་སློབ་ཚུར་ཉོན་དང་། ཁྱེད་ཉམས་སུ་ལེན་ན་འདི་དག་གིས། ཡོན་ཏན་ཐམས་ཅད་སྐྱེད་པ་ཡི། དུས་གསུམ་སངས་རྒྱས་བླ་མ་དེ། ཆོས་སྐུར་རང་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དམ་རས་ཆུང་བ། ཞལ་ནས་གསུངས་པའི་གདམས་ངག་དེ། དུག་ལྔ་འཇོམས་པའི་སྨན་མཆོག་ཡིན། བདུད་རྩི་རང་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དམ་རས་ཆུང་བ། བླ་མའི་མཛད་སྤྱོད་རྣམ་ཐར་གྱི། མངོན་སྤྱོད་འཕྲིན་ལས་སྒྲུབ་པ་དེ། སྤྲུལ་སྐུ་རང་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དམ་རས་ཆུང་བ། སེམས་མི་འགྱུར་དགུ་འགྱུར་དྲན་རྟོག་འདི། སྐྱེས་ཀྱང་སྐྱེ་མེད་གཞི་རྩ་བྲལ། དྲན་པ་ཡེངས་མེད་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དུ་མ་རེ་ཆུང་བ། ཉོན་མོངས་དུག་ལྔའི་རྦ་རླབས་འདི། ཤེལ་ཚིག་མེ་ཡིས་ཚིག་པ་བཞིན། འཆིང་བ་མེད་པར་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དུ་མ་རེ་ཆུང་བ། འདོད་ཁམས་ལྷ་ཡི་བདེ་བ་ཡང་། གནམ་ཟླ་དུས་བཞིའི་འགྱུར་ལྡོག་བཞིན། འཁོར་བ་བདེན་མེད་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དུ་མ་རེ་ཆུང་བ། ལར་འདུས་བྱས་ཆོས་རྣམས་ཐམས་ཅད་ནི། མི་རྟག་ནམ་མཁའི་གློག་དང་འདྲ། འབབ་ཆུ་དང་ནི་དཔེ་བརྒྱ་བཞིན། ཚེ་འདི་ལོང་མེད་དུ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དུ་མ་རེ་ཆུང་བ། ངེས་པར་རང་བཞིན་ཐམས་ཅད་འཆི། གཅིག་ཀྱང་མི་སྡོད་འཆི་བས་ན། འཆི་མེད་སྒྲུབ་ལ་ཡིད་ཆེས་དགོས། བློ་ལ་ངེས་ཤེས་ཚུལ་དུ་མ་རེ་ཆུང་བ། ཞེས་གསུངས་པས་བུ་སློབ་ཀུན་ལ་ངེས་ཤེས་ལྷག་པར་སྐྱེས་སོ། དེ་ནས་གཉའ་ནང་གི་བུད་མེད་སློབ་མ་རྣམས་ཀྱིས་རས་ཆུང་བ་མཆོད་གནས་ལ་སྤྱན་འདྲེན་དུ་བྱུང་བ་ལ། རྗེ་བཙུན་གྱིས་ཀྱང་ཟླ་བ་ཕྱེད་ཀྱི་བར་བཀའ་གནང་ནས་སོང་ཞིང་། རས་པ་གཞན་རྣམས་ཀྱང་ལྡོམ་བུ་ལ་སོང་བའི་བར་ལ། མཛེས་སེ་དང་ཁུ་བྱུག་ལ་སོགས་ཏེ། གྲུབ་པའི་ཡོན་བདག་དང་བུད་མེད་སློབ་མ་འགའ་མཇལ་དུ་བྱུང་བ་ལས། རྗེ་བཙུན་ཆ་ལུགས་ལྷུག་པར་བཞུགས་འདུག་པས། བུད་མེད་སློབ་མ་རྣམས་དྲུང་དུ་འགྲོ་མ་ཕོད་པ་ལས། མཛེས་སེ་བྱིན་ནས་སྐུ་ལ་ན་བཟའ་ཕུལ་ནས་དྲུང་དུ་འཛོམས་པ་དང་། བུད་མེད་སློབ་མ་རྣམས་ཀྱིས་རྗེ་བཙུན་ལགས་ཆ་ལུགས་ལྷུག་པར་སྟོན་པ་འདི་ལ། ངེད་འཇིག་རྟེན་པ་རྣམས་ངོ་མཚར་བྱེད་པ་ལགས་པས། སྦ་གསང་དུ་མར་མཛད་ན་ཐུགས་རྗེ་ཆེ་བར་གདའ་ཞུས་པས། རྗེ་བཙུན་གཅེར་བུར་ལྐོག་ནས་བཞེངས་ཏེ་མགུར་འདི་གསུངས་སོ། ང་རྟག་ཏུ་མི་ཡུལ་འགྲིམ་འགྲིམ་ནས། རང་ཡུལ་ངང་གིས་བརྗེད་དེ་ཐལ། དམ་པའི་རྗེ་དང་འགྲོགས་འགྲོགས་ནས། ཉེ་འབྲེལ་ངང་གིས་བརྗེད་དེ་ཐལ། ལྷ་ཆོས་དོན་དུ་གཉེར་གཉེར་ནས། མི་ཆོས་ངང་གིས་བརྗེད་དེ་ཐལ། གཅིག་པུར་རི་ཁྲོད་འགྲིམ་འགྲིམ་ནས། གཡེང་བ་ངང་གིས་བརྗེད་དེ་ཐལ། སྤྲ་སྤྲེའུ་ཡང་རྩལ་བལྟས་བལྟས་ནས། བའི་ལུགས་ངང་གིས་བརྗེད་དེ་ཐལ། མེ་ལྕགས་རྣོན་པོ་བཅིངས་བཅིངས་ནས། ཁྱིམ་མཚེས་ངང་གིས་བརྗེད་དེ་ཐལ། དཔོན་མེད་གཡོག་མེད་བསྡད་བསྡད་ནས། ཞེ་ས་ངང་གིས་བརྗེད་དེ་ཐལ། གཅིག་པུར་བག་ཡངས་བྱས་བྱས་ནས། ངོ་ཚ་ངང་གིས་བརྗེད་དེ་ཐལ། སེམས་ལ་གང་བྱུང་བྱས་བྱས་ནས། སྦ་གསང་ངང་གིས་བརྗེད་དེ་ཐལ། ལུས་ལ་གཏུམ་མོ་འབར་འབར་ནས། གོས་ཚོ་ངང་གིས་བརྗེད་དེ་ཐལ། མི་རྟོག་ཡེ་ཤེས་སྒོམ་སྒོམ་ནས། རྣམ་རྟོག་ངང་གིས་བརྗེད་དེ་ཐལ། འོད་གསལ་ཟུང་འཇུག་སྒོམ་སྒོམ་ནས། སྤྲོས་པ་ངང་གིས་བརྗེད་དེ་ཐལ། དེ་དག་བརྗེད་པ་12་དེ། རྣལ་འབྱོར་ང་ཡི་ཆོས་ལུགས་ཡིན། བུད་མེད་སློབ་མ་རྣམས་ཀྱང་དེ་ལྟར་མཛོད། ང་གཟུང་འཛིན་མདུད་པ་གྲོལ་བ་ལ། ཁྱེད་ཡོན་མཆོད་ཀྱི་གསོལ་ཀ་མ་རེ་མཛོད། ལར་བྱེ་མ་གཅིག་ལ་བྱང་ཆུབ་རེ། མི་ཁྱེད་ཀྱི་ལྷ་ཆོས་དཀའ་མོར་གདའ། ང་གཅིག་པུར་བག་ཡངས་བསྡད་པ་ཡིན། ངོ་ཚ་ན་སྲོག་དང་ཕྲལ་མ་བྱེད། ངས་བཅོས་མའི་སྤྱོད་པ་བྱེད་མི་ཤེས་ཞེས་གསུངས་པའི་མཐར། བུད་མེད་སློབ་མ་རྣམས་ཀྱིས་བསྙེན་བཀུར་ཕུན་སུམ་ཚོགས་པ་བྱས་ནས་སོང་ངོ་། དེ་ནས་རས་ཆུང་བ་ཡང་བུད་མེད་སློབ་མ་རེའི་ཁྱིམ་དུ་ཞག་རེ་ལས་མ་བསྡད་རུང་། ཡུན་རིང་འགོར་ནས་རྗེ་བཙུན་གྱི་དྲུང་དུ་ཡོང་བས། གནམ་སྒོ་མནན་འདུག་པ་དང་། ང་ཡུན་རིང་འགོར་བ་ལ་ཐུགས་མ་མཉེས་པ་ཡིན་ནམ་བསམ་ནས་ཞུ་དབྱངས་འདི་ཕུལ་ལོ། དམ་ཆོས་སྙིགས་མའི་ངང་ལ་གཟའ་གཏད་མེད། གཟའ་གཏད་བྱུང་ན་སྙིགས་མ་མིན། རྫོགས་པ་ཆེན་པོ་ལ་ཕྱོགས་རིས་མེད། ཕྱོགས་རིས་བྱུང་ན་རྫོགས་ཆེན་མིན། ཕྱག་རྒྱ་ཆེན་པོ་ལ་དགག་སྒྲུབ་མེད། དགག་སྒྲུབ་བྱུང་ན་ཕྱག་ཆེན་མིན། ཉམས་བདེ་བ་ཆེན་པོ་ལ་གསལ་འགྲིབ་མེད། གསལ་འགྲིབ་བྱུང་ན་བདེ་ཆེན་མིན། དབུ་མ་ཆེན་པོ་ལ་ངོས་བཟུང་མེད། ངོས་བཟུང་བྱུང་ན་དབུ་མ་མིན། བདག་རས་ཆུང་རྒྱལ་ཁམས་བསྐོར་དུ་འགྲོ། ཕ་རྗེ་བཙུན་སྐུ་ཁམས་ཅི་བདེར་བཞུགས་ཞེས་གསུངས་པས། རྗེ་བཙུན་གྱིས་གནམ་སྒོའི་སྟེང་ནས་མགུར་འདི་གསུངས་སོ། སེམས་ལས་གཞན་པའི་སངས་རྒྱས་མེད། ལམ་རྩ་དང་རླུང་ལས་མྱུར་བ་མེད། སྐྱབས་དཀོན་མཆོག་གསུམ་ལས་གཉན་པ་མེད། ཉམས་བདེ་སྟོང་གཉིས་ལས་བཟང་བ་མེད། དྲིན་དམ་པ་རྗེ་ལས་ཆེ་བ་མེད། དེ་འགྲོ་བ་ཡོངས་ཀྱི་སྤྱི་བོར་ཁུར། མ་ནོར་གདམས་པ་ཉམས་སུ་ལོངས། ངེས་ཤེས་རྒྱུད་ལ་སྐྱེ་བ་ཡིན། རྟོགས་ཚད་རང་ལས་རྙེད་ཙ་ན། བརྒྱུད་པའི་གདམས་ངག་ཐེབས་པ་ཡིན། རང་གིས་སེམས་ཐག་ཆོད་ཙ་ན། ཡིད་ཆེས་དྲོད་རྟགས་འཕྲལ་ལ་འབྱུང་། བྱམས་པ་རྒྱུད་ལ་སྐྱེས་ཙ་ན། སེམས་ཅན་སྙིང་རྗེས་ཟིན་པ་ཡིན། བླ་མ་རྗེས་སུ་མཐོང་ཙ་ན། བྱིན་རླབས་ངང་གིས་འཇུག་པ་ཡིན། བཟུང་སྡེབ་ཀྱི་ཚིག་རྐང་འགའ་བཟུང་བ། དོན་གོ་གསུམ་བསམ་ན་ཆོས་སྐུ་ཡོད། མ་གོ་འགྱུར་འགག་དབྱིངས་སུ་གདའ། བུ་རས་ཆུང་སྐུ་ཁམས་བདེ་ལགས་སམ། ཕ་རྒན་ང་བདེ་མོའི་ངང་ན་གདའ། ཞེས་གསུངས་ནས་གནམ་སྒོ་ཕྱེ་སྟེ་ནང་དུ་སླེབས་པ་དང་། ད་རེས་དག་ངས་ཀུ་རེ་བྱས་པ་ཡིན་ཏེ། ལར་རང་ད་དུང་ཁྱོད་ལ་ཆོས་བརྒྱད་ཀྱི་སྣང་བ་ཆེན་པོ་འདུག་པས་དེ་སྤངས་ནས་རི་ལ་སྒོམ་ནས་དགོས་གསུངས་ནས་མགུར་འདི་གསུངས་སོ། རྗེ་བླ་མའི་བྱིན་རླབས་རི་ལ་ཞུགས། གནས་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཁྱོད་སྐལ་བ་ཅན་གྱི་རས་ཆུང་བ། སེམས་དབང་པོ་སྒྲུབ་ལ་གླུ་ལ་ཉོན། དབེན་གནས་རི་ཁྲོད་འཛིན་དུས་སུ། ཉེ་བའི་ཁ་ཚིག་མ་དྲན་ཅིག། དྲན་ན་དགྲ་སྡང་གསོན་ལང་བྱེད། བླ་མའི་དྲུང་དུ་སྒོམ་དུས་སུ། ཚོགས་གསོག་གི་ཁ་ལན་མ་དྲན་ཅིག། དྲན་ན་སྤྱོད་ངན་དམག་དཔུང་འཁྲུག། འབྱུང་པོ་ལ་གཏོར་མ་གཏོང་དུས་སུ། གཏོར་ཡུལ་གྱི་གསོག་འཇོག་མ་དྲན་ཅིག། དྲན་ན་རང་ཉིད་འབྱུང་པོར་འགྲོ། ངེས་མེད་ཀྱི་བསམ་གཏན་སྒོམ་དུས་སུ། གྲོགས་པོ་ལ་མཇལ་འཕྲད་མ་བྱེད་ཅིག། ཞེ་ན་ཆུ་གྲོགས་ཀྱི་དགེ་སྦྱོར་ཕུལ། དཀའ་ཐུབ་ཀྱི་སྙིང་རུས་བྱེད་དུས་སུ་ཤ་ཆང་གི་ཞིམ་ལྟོ་མ་དྲན་ཅིག་དྲན་ན་ཡི་དྭགས་ཀྱི་གནས་སུ་སྐྱེ། སྙན་བརྒྱུད་ཀྱི་ཐབས་ལམ་སྒོམ་དུས་སུ་ཤེས་འདོད་ཀྱི་སློབ་གཉེར་མ་དྲན་ཅིག་དྲན་ན་ལོག་པའི་ལམ་དུ་འཇུག་དབེན་པའི་རི་ལ་སྡོད་དུས་སུ་འགྲོ་འདོད་བྱ་ར་མ་དྲན་ཅིག་དྲན་ན་ཡིད་ངན་འཕྲལ་ལ་ལྡང་། བུ་སྙིང་རུས་ཀྱི་ལྷ་ཆོས་མགོ་བོ་ཐོན། སྡུག་གུར་གྱིས་འཁོར་བའི་སྡུག་བསྔལ་སྤོང་། སྨོན་ལམ་གྱིས་འབྲེལ་བའི་བུ་སློབ་ལ། ཕ་ཡི་རྟོགས་པ་སྐྱེ་བར་ཤོག་སྣང་སྲིད་ཆོས་སྐུའི་རྟོགས་པ་འདི། བུ་ཡི་ཉམས་ལ་རྫོགས་པར་ཤོག་ཅེས་གསུངས་པས། རས་ཆུང་བའི་མཚན་ལ་ཕོག་ནས་ཕྱག་འཚལ་ཞིང་ཞུ་དབྱངས་འདི་ཕུལ་ལོ། ཕ་བླ་མའི་བཀའ་དྲིན་ལྷ་ཆོས་བྱེད། སེམས་འཕྲེང་བའི་དྲིན་ཅན་ཕ་མ་བསྐྱུར། སྤོང་དཀའ་བའི་ཕ་ཡུལ་རྒྱབ་ཏུ་སྤངས། གྲོགས་ཉེ་བའི་གདུང་སེམས་ཤིག་ད་དུང་འདུག་འཕྲལ་ཟས་ནོར་གོས་གསུམ་གསོག་འཇོག་བྱོས། སེར་སྣ་དང་སྡིག་གསོག་གི་མཐུན་རྐྱེན་མེད། དཀའ་ཐུབ་དང་བཅུད་ལེན་གྱི་བྲག་ལ་སྒོམ། སེམས་གསོག་འཇོག་གི་སྣང་བ་ཞིག་ད་དུང་འདུག་མཇལ་ནི་གྲུབ་ཐོབ་དངོས་དང་མཇལ། ཐོབ་ནི་སྙན་བརྒྱུད་ཀྱི་གདམས་ངག་ཐོབ། སྒོམ་ནི་ཡེངས་མེད་དུ་བརྩོན་འགྲུས་བྱེད། མཇལ་འདོད་དང་ཞུ་འདོད་ཅིག་ད་དུང་འདུག་བྱེད་ནི་ཕ་ཡི་ཞབས་ཏོག་བྱེད། སྒྲུབ་ནི་ཚེ་གཅིག་གི་སངས་རྒྱས་སྒྲུབ། བཞུགས་ནི་རི་ཁྲོད་ཀྱི་གནས་སུ་བཞུགས། བཞག་བློ་དང་བྱེད་བློ་ཞིག་ད་དུང་འདུག་རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། བའི་སྣང་བ་འགྱུར་བར་བྱིན་གྱིས་རློབས། ཞེས་ཞུས་པས། རྗེ་བཙུན་གྱིས་རས་ཆུང་བ་ལ་ཞལ་ཏ་མོ་གནང་བས་ཐུགས་བསྐྱེད་ཤིན་ཏུ་ཆེ་བར་བྱུང་བ་ཡིན་ནོ། དེ་ནས་རྗེ་བཙུན་ཡབ་སྲས་གཉའ་ནང་བ་རྣམས་ཀྱི་གྲོལ་ཕུག་ཏུ་སྤྱན་དྲངས་སོ། རམ་དང་གནམ་ཕུག་མའི་སྐོར་རོ།